འགྲོ་ཉིན་གསུམ་པའི་ངང་ལ་ཕེབས་པའི་སྐུ་མགྲོན་རྣམ་པ་དང་གཏམ་བཤད་པ་རྣམ་པ། གནས་སུ་ཉན་པ་དང་ཚང་མ་ལ་ཞོགས་པ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་དེ་རིང་ང་ཚོ་ཁ་སང་མ་ལྟར་ཅིག་ཐོན་ནས་དེ་རིང་གི་ཉིན་ཆ་དུས་སུ་འགོ་འཛུགས་ཞུ་བ་ཡིན། ཨ་ནི་རྣམ་པ་ཚོས་མཐུན་སྦྱོར་བྱེད་དགོས་པ་ཞིག་ལ་ང་ཚོ་ཆུ་ཚོད་དེ་དུས་སུ་ཐུང་ཐུང་འདྲ་བོ་ཞིག་ཡིན་ཙང་། ཨ་ནི་གཏམ་བཤད་པ་རྣམ་པ་དང་དྲི་བ་དྲིས་པ་ཚང་མ་གིས་ཆུ་ཚོད་དེ་དུས་སུ་མཉམ་འཇོག་བྱེད་རོགས་བྱེད་ལ་ཡིན། ཨ་ནི་ཐོག་མ་འདི་ལ་དེ་རིང་གི་ལས་འཆར་གྱི་སྐོར་དང་པོ་འདི་ལ། རྩོམ་པ་པོ་ཤེས་རབ་དར་རྒྱས་ཀྱིས་གཏམ་བཤད་པའི་བརྗོད་གཞི་འདི་དེའི་སྒང་ལ་ཨ་ནི་དེ་ནས་གཏམ་བཤད་དང་པོ་འགོ་འཛུགས་ཞུ་བ་ཡིན། ཐོག་མ་དེ་ལ་ཡ་ནས་བགྲོ་གླེང་གོ་སྒྲིག་གནང་ཡོད་པ་ནས་ཚོགས་ཞུགས་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ། ནས་གཏམ་བཤད་ག་མ་མ་ཞུ་གོང་ལ་ཡ་དང་པོ་དེ་ལ་ད་འདི་བ་ག་རེ་ཞུ་དགོས་རེད། མཁས་པ་དང་རྩོམ་པ་པོ་རིག་གནས་པ་དང་གང་ལྟར་ཆེད་ལས་པ་སོགས་མང་པོ་ཅིག་ཡོད་ཡིན་ཙང་ནས་ཚིག་ཁ་ཤས་ཤིག་དང་པོ་དེ་ཞུས། ཨ་ནི་མི་ཤེས་གང་ལ་བ་རེད། ཨ་ནི་གཙོ་བོ་སྐད་ཆ་གཙོ་བོ་དེ་དེ་རེད། ཁ་སང་གཏམ་བཤད་ལོ་བྱས་ཀྱི་སྐད་ཆ་སྦྱོང་གི་སྐབས་ལ་ཡ། བོད་སྐད་ཡིག་ཁྲིད་སྟངས་ཟེར་ཡ་དེ། དེང་རབས་ཀྱི་བོད་སྐད་ཁྲིད་སྟངས་ཟེར་ཡ་དེ། དེའི་སྒང་ལ་སྐད་ཆ་བཤད་ན་ཟེར་ནས་ཡི་གེ་སྒང་ལ་ད་རང་འཁོད་ཤག་ཨ་ནི་དེའི་སྒང་ལ་བསམ་བློ་བཏང་ནས་ནི་ཕ་གི་བྱས་པ་རེད། ད་ཐོག་མ་དེ་ལ། ཐུན་མོང་ལ་ནི་ཕ་གི་ཞུ་ཡ་དེ། ལྷག་པར་དུ་ཡང་ཉམས་ཞིབ་པ། ཨ་ནི་ཆེད་ལས་སྒང་ལ་སློབ་གཉེར་གནང་མཁན་ལ་དེ་ཚོ་ཡིན་ན་ཅིག་བརྡ་སྤྲོད་ཀྱི་ཐད་ནས་ཚིག་ཁ་ཤས་ཅིག་ཞུས་ན་བསམ་སོང་། སྤྱིར་བཏང་བོད་ཀྱི་སྤྱིར་བཏང་གི་འཛམ་བུ་གླིང་ག་ས་ག་ལ་ཡིན་ས་རེད། ང་ཚོ་བོད་པའི་ནང་ལ་ད་རང་ཡོད་རེད། བརྡ་སྤྲོད་ཟེར་ཙམ་པ་མི་ཚང་མ་ལ་ཅིག་མཐོང་ཆུང་བྱེད་ཡ་ཅིག་དང་སྣང་བ་མ་འགྲོ་ས་ཅིག་ཨ་ནི་སྦྱང་མ་འདོད་པ་དང་ཞིབ་འཇུག་བྱེད་མ་འདོད་པ་ཅིག་དེ་འདྲ་ཞིག་གི་གནས་སྟངས་སུ་རབ་ཅིག་ཧ་ལམ་ཆགས་ཡོད་ས་རེད། ཡང་དགེ་རྒན་ངོས་ཐད་ནས་ཞུས་པ་ཡིན་ན་ཡང་དགེ་རྒན་མང་ཆེ་ཅིག་བརྡ་སྤྲོད་ཟེར་ལབ་དུས་བརྡ་སྤྲོད་ཁྲིད་ཡ་དང་ཨ་ནི་ཕ་གི་ཟེར་ལབ་དུས་དེ་ལ་ཞེ་དྲག་འདོད་པ་འདྲ་མ་བྱུང་ཡ་ཟེར་བ་ཅིག་གི་གནས་སྟངས་ཅིག་ཆགས་བསྡད་ཡོད་ས་རེད། དེའི་ཐད་ནས་ཕ་གི་བྱས་པ་ནི་ཞིབ་འཇུག་དང་བརྡ་སྤྲོད་ཟེར་ཡ་དེ་ཅི་ལྟར། ལྷག་པར་དུ་ཡང་ང་ཚོ་བོད་པའི་བརྡ་སྤྲོད། བཀའ་དང་བསྟན་བཅོས། ཨ་ནི་བོད་ཀྱི་མཁས་པས་བརྩམས་བཞག་པའི་ཨ་ནི་གཞུང་ཆེན་མོ་དེ་གའི་དེ་མང་པོ་ཅིག་ཡོད་པ་ཡིན་ཙང་བོད་ཀྱི་བརྡ་སྤྲོད་དམིགས་བསལ་གྱི་ཡང་གལ་ཆེན་པོ་ཅིག་ཆགས་བསྡད་ཡག་གི་གནས་སྟངས་ཅིག་མེད་འགྲོ་བསམ་སོང་། ཆེད་དུ་བརྡ་སྤྲོད་སྐོར་ལ་ད་ནམ་རྒྱུན་ང་ཚོ་ལ་ད་སུམ་རྟགས་ཀྱི་གཞུང་ཟེར་ནས་ནི་ཅིག་ཡོད་རེད་ལ། ད་ནང་བཞིན་བོད་པའི་མཁས་པས་བརྩམས་བཞག་པའི། མཁས་པ་གཞན་དང་གཞན་གྱིས་བརྩམས་བཞག་པའི་ཡང་འགྲེལ་པ་དེ་མང་པོ་ཞིག་ཐོན་ཡོང་གི་ཡོད་རེད། ད་གང་ལྟར་ངས་ད་ལྟ་འདི་ནས་ད་ཉུང་ཉུང་ཅིག་ནས་མར་ཅིག་གྲངས་ཀ་སོགས་ཅིག་མར་བརྒྱབ་བཞག་གི་ཡིན། ནས་གཙོ་བོ་ཅིག་ང་རང་ཡིན་ན་བརྡ་སྤྲོད་སྐོར་ལ་གལ་ཆེ་ཅིག་ཞིབ་འཇུག་སོགས་བྱེད་དགོས་ཡོད་ན། ཨ་ནི་གཙོ་བོ་གཙོ་གནད་འཛིན་ས་དེ་ག་རེ་ག་རེ་ཡིན་མིན། དེ་འདྲའི་སྒང་ལ་བསམ་ཚུལ་ཅིག་ཡོད། ད་དེ་དོན་དང་མཐུན་གྱི་ཡོད་དམ་མེད་དེ་ཤེས་ཀྱི་མེད་པ། ཨ་ནི་དེའི་སྒང་ལ་བོད་སྐད་བྱས། ད་བྱ་ཚིག་གི་ངོས་ཐད་ནས་སྐད་ཆ་བཤད་པ་ཡིན་ན་ང་ཚོ་དཔེར་ན་ནམ་རྒྱུན་ད་ང་ཚོ་བྱ་ཚིག་འདི་ལ་ཅིག་རྣམ་འགྱུར་ཟེར་ན་རེད། རྣམ་པ་ཟེར་ན་རེད། ད་འདས་མ་འོངས་དུས་གསུམ་བྱས། ཨ་ནི་སྐུལ་ཚིག་བྱས། ཤེས་ཚིག་སྒང་ལ་ཨ་ནི་ཤུགས་ཆེ་དེ་འགྲོ་བསྡད་ས་དེ་དེ་རེད། ཡིན་ན་ཡང་དེ་ལས་ཕར་འཕྲོས་ནས་རྣམ་པ་གཞན་དང་གཞན་དེ་ཡོང་བསྡད་པ་ཅིག་ད་ངོས་ཀྱི་ལག་ལེན་ཟེར་ན་རེད། གཞུང་ཆེན་པོ་དེ་ཚོ་ནང་ལ་ཐོན་བསྡད་ཡ་དེ་ད་ངོས་ནས་ཚིག་རེད། དེ་ཡིན་དུས་དཔེར་ན་ཆ་བཞག་པ་ཡིན་ན་ང་ཚོའི་ཁ་སྐད་ནང་ལ་ཡོད་རེད་ལ། ལྷག་པར་དུ་ཡང་ཡིག་སྐད་ནང་ལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དཔེར་ན་ཐག་བཅད་ཟེར་ཡ་བཟོ་ཅིག་དང་ཐག་ཆོད་ཟེར་ཡ་བཟོ་ཅིག་ཡིན་ན། ཐག་བཅད་ཟེར་ཡ་དང་ཐག་ཆོད་ཟེར་ཡ་བཟོ་ཅིག་ཡིན་ན། ཐག་བཅད་ཟེར་ཡ་དེ་ ཡང་ན་གའུ་ཅ་ན་ཅོ་ད་གཅོད་ཟེར་ནས་ཐག་གཅོད་པ་ཟེར་བའི་ཙམ་པ་རྒྱུའི་ངོ་བོ་དང་ཐག་ཆོད་ཟེར་བའི་ཙམ་པ་འབྲས་བུའི་ངོ་བོ་ལ་ཕར་འགྲོ་བསྡད་ཡ་གི་དེ་འདྲའི་གི་རིགས་མང་པོ་ཅིག་ཡོད་རེད། ད་དེ་དང་པོ་གླེང་སློང་བྱེད་མཁན་དེ་ཚེ་རིང་ཞབས་དྲུང་རེད། ད་ཡིན་པ་རེད། ངས་ཤེས་ཚོད་བྱས་པ་ཡིན་ན་དེ་འདྲ་རེད། དེ་གི་རྗེས་ལ་བ་རི་སངས་རྒྱས་ཀྱི་དེའི་སྐོར་ལ་ཡོང་གི་ཡོད་རེད་ལ། ད་ནང་བཞིན་དེ་འདི་ཡོང་གི་ཡོད་རེད། ཨ་ལགས་དོར་ཞི་གི་དེའི་སྐོར་ལ་གསལ་བཤད་ཁྲ་ལ་ཆེན་པོ་སླེབས་བསྡད་ཀྱི་ཡོད་རེད། དེའི་རིགས་ཅིག་རེད། དཔེར་ན་ཆ་བཞག་པ་ན་ལེན་དང་ལོན་ཟེར། གཏོང་དང་ཐོང་ཟེར་ཡ་འདྲ་བོ། འདེབས་དང་ཐེབས་ཟེར་ཡ་འདྲ་བོ། མགོ་དང་ཁེགས་ཟེར་ཡ་འདྲ་བོ། བཙུགས་དང་ཚུགས་ཟེར་ཡ་འདྲ་བོ། དཔེར་ན་དེང་སང་ང་ཚོ་སྐད་ཆ་ག་རེ་ཤོད། འཛིན་གྲྭ་ཚུགས། འཛིན་གྲྭ་ཚུགས་ནས་ཅིག་ཅིག་ཟེར་ཡ་འདྲ་བོ། དེ་འགོ་བཙུགས་ཡ་གི་སྐད་ཆ་དེ་རེད་བ། དེ་ཡིན་དུས་ཙམ་པ་ཚུགས་དེ་བེད་སྤྱོད་བཏང་པ་ཡིན་ན་དེ་ཏག་ཏག་འགྲོ་གི་ཡོད་མ་རེད་བསམ་གྱི་ཡོད། ད་ཡིན་ན་ད་དེང་སང་དེ་གི་དེ་མ་དག་རྒྱུན་འབྱམས་དེ་ད་ཆགས་བསྡད་ཡོད་རེད། ཡོད་ཙང་ནི་དཔེར་ན་དེ་ལ་གོས་ཟེར་ལབ་ཙམ་པ་ཁོས་ཟེར་ཡ་དེ། དེ་ལ་ཁོ་ཡོད་རེད་ཟེར་ཡ་སྐད་ཆ་ཅིག་ང་ཚོ་དེ་འདྲའི་རིགས་མང་པོ་ཅིག་ཡོད་པ་དེ་ཚོ་གི་གྲས་དེ་ཡིན་གཅིག་མིན་གཅིག་དེའི་སྒང་ལ་ཞིབ་ཚགས་པོ་བྱས་ནས་བསྒྱུར་བཏང་ཡ་དང་ནི་དེ་འདྲ་ཅིག་བྱས་ན་ཡག་པོ་མེད་འགྲོ་བསམ་སོང་། རྒྱན་ཚིག་དང་འབྲེལ་བའི་ཆ་ནས་ཆེ་ཟེར་ཡ་དང་སྐྱེ་ཟེར་ཡ་དང་ཆུང་ཟེར་ཡ་དང་སྐྱོང་ཟེར་ཡ་དང་མྱོང་ཟེར་ཡ་དང་སྨྱོང་ཟེར་ཡ། ང་ཚོ་སྨྱུང་གནས་ཟེར་ཡ་ཅིག་ཉམས་ལེན་གྱི་ནང་ལ་སྨྱུང་གནས་ཟེར་ཡ་ཅིག་བཤད་དེ། སྨྱུང་དེ་ལ་ས་མ་བཏགས་མ་བྲིས་ཡོད་རེད། དེ་ཡིན་ན་ཡང་དངོས་གནས་བྱས་ན་ས་ཉ་བཏགས་སྨྱ་བྱས་པ་ཡིན་ན་སྨྱུང་། སྨྱུང་ཟེར་ཡ་དེ་སྨྱུང་གནས་ཟེར་ཡ། སྨྱུང་ཟེར་ཡ་དེ་སྨྱུང་ཟེར་ཡ་དེ་བྱ་ཚིག་གི་ངོ་བོ་འགྲོ་རེད། སྨྱུང་ཟེར་ཡ་དེ་རྒྱན་ཚིག་གི་ངོ་བོ་ཆགས་ཀྱི་ཡོད་རེད། དེ་འདྲ་ཆགས་ཡོང་དུས་ཙམ་པ་བྱ་ཚིག་རྒྱན་ཚིག་དང་འབྲེལ་བའི་ཐོག་ནས་ད་དེ་ཚོའི་གྲས་དེ་མང་པོ་ཞིག་ཡོང་གི་འདུག་ད་ནང་བཞིན་གྱི་ཐུང་ཟེར་ཡ་དེ་ལ་ཏུང་ཟེར་ཡ་དང་ནི། རིང་ཟེར་ཡ་དེ་ལ་སྲིང་ཟེར་ཡ་དེ། རིང་ཟེར་ཡ་དེ་ཅི་དང་རྒྱན་ཚིག་གི་ངོ་བོ་བྱས། སྲིང་ཟེར་ཡ་དེ་རིང་དུ་བཏང་བ་ལ་སྲིང་ཟེར་ཡ། ཐུང་དུ་བཏང་བ་ལ་ཏུང་ཟེར་ཡ་དང་། ཉུང་དུ་བཏང་ཡ་ལ་ཆུང་དུ་བཏང་ཡ་ལ་སྐྱོང་ཟེར་ཡ། ད་དེ་ཚོ་རིགས་དེ་དཔེ་རྒྱ་ཆེན་པོ་ཞེ་པོ་རེད། དེ་ཚོ་གྲས་དེ་སྒང་ལ་དེ་བྱ་བ་མི་འདྲ་སོང་། དཔེར་ན་ད་ནང་བཞིན་གྱི་མཐུན་ཟེར་ཡ་དེ་ལ་བསྟུན་ཟེར་ཡ་དང་། མཉམ་ཟེར་ཡ་དེ་ལ་སྙོམས་ཟེར་ཡ་དང་། ཉེ་བར་བྱེད་པ་ལ་བསྙེན་ཟེར་ཡ་དེ། དཔེར་ན་དགེ་བསྙེན་འདྲ་བོ་ཅིག་ལབ་ཡིན་ན་དགེ་བ་ལ་བསྙེན་པ་ཟེར། དགེ་བ་ལ་བསྙེན་པ་ཟེར་ན་དགེ་བ་ཟེར་ན་བཙུན་མ་ག་རེ་ཟེར་དགོས་ཟེར་ན་དོན་དམ་པའི་དགེ་བ། དོན་དམ་པའི་དགེ་བ་ཟེར་ན་གོ་ས་དེ་ག་བ་གོ་བ་ན་ཐར་པ་ལ་གོ། ཨ་ནི་དགེ་བ་ཟེར། དེ་ལ་ཉེ་བར་བྱེད་པས་ན་དགེ་བསྙེན་ཟེར། ད་ནང་བཞིན་ད་ལྟ། འོ་རེད། ད་འགྲེལ་བཤད་མང་པོ་མ་བྱ། ཡང་དེ་ཚོ་རེད་དེ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་དེ་ནན་ཚིག་དང་འབྲེལ་བའི་ཆ་ནས་སྐད་ཆ་བཤད་པ་ནི་མྱུར་དུ་ཟེར་ཡ་འདྲ་བོ་ཅིག་ཡིན་ན་དེ་ལ་མྱུར་ཟེར་ནས་མྱུར་བྲིས་དགོས་རེད། ས་མ་བཏགས་མ་རེད། དཔེར་ན་ད་དེ་རྒྱ་གཞུང་ནང་ལ་ཡོད་རེད་ལ། བོད་པའི་བོད་སྐད་ནང་ལ་ད་ག་རང་རྒྱ་གཞུང་ད་ག་རང་དྲངས་ནས་ཚིག་ད་ག་རང་བྲིས་ནས་འགྲོ་དགོས་རེད། དམ་པའི་ཆོས་ལ་མྱུར་དད་མཛོད་ཟེར། དམ་པའི་ཆོས་ལ་མྱུར་དད་མཛོད་ཟེར་ལ་ཙམ་པ་མྱུར་དད་ཟེར་ཡ་གི་དེ་ག་རེ་ཡོང་བ་རེད། ད་དེ་སྒྲ་གི་ལྷག་བཅས་ཀྱི་ཕྲད་དེ་སྒྲ་སྦྱར་ནས་དེ་སྒྲ་གི་བྱེད་ལས་དེ་ད་རྗེས་ལ་དུས་ཚོད་བྱུང་ན་བཤད་ཀྱི་ཡིན། མ་བྱུང་ན་གང་ལྟར་འདི་ག་ལ་ནན་ཚིག་ནང་འགྲོ་དགོས་རེད། མྱུར་དད་མཛོད་ཟེར་ཡ་གི་དེ། མྱུར་དད་ཟེར་ཡ་དེ་མྱུར་དུ་བཏང་བའི་སྐད་ཆ་དེ་རེད་མ་གཏོགས་གཞན་དག་ཁྱད་ཁྱད་མ་རེད། དམ་པའི་ཆོས་ལ་མྱུར་དད་མཛོད་ཟེར་ཡ། འོ་ད་དེ་འདྲའི་རིགས་མང་པོ་ཅིག་ཡོང་དགོས་རེད། ད་དེ་ནན་ཚིག་དང་འབྲེལ་བ་བྱས། ད་བྱེད་མེད་ལས་ཚིག་དང་འབྲེལ་བ། ད་ནམ་རྒྱུན་ང་ཚོ་བོད་པའི་བརྡ་སྤྲོད་ནང་ལ་ད་འདི་ཚོ་བྱས་ཏེ། ཁ་ཅིག་ཕ་གི་ད་མང་ཆེ་བ་བྱེད་འབྲེལ་ཁོངས་ལ་ཕར། བྱེད་འབྲེལ་ལས་ཚིག་ཁོངས་ལ་ཕར་སྦྱར་ནས་ཨ་ནི་ཕ་གི་འགྲོ་བ། ད་བྱེད་མེད་ལས་ཚིག་ཟེར་བ་ཙམ་དཔེར་ན། འབྲེལ་ཟེར་བ་ཙམ་དཔེར་ན་ད་ཅིག་ཅ་ལག་གཉིས་སམ་ཡང་ན་དུ་མ་ཅིག་མཉམ་དུ་འདུས་པ་ལ་འབྲེལ་ཟེར་བ་ཙམ་འབྲེལ་ཟེར་དེ་ལ་བསྲེ་བ། བསྲེ་ཟེར་ཡ་དེ། ད་དེ་འདྲ་ཞིག་ཡང་སྲོལ་རྒྱུན་བརྡ་སྤྲོད་ཀྱི་ནང་ལ་ག་རེ་ཡོད་རེད་ལབ་ན། དེ་གཅིག་དེ་བྱེད་མེད་ལས་ཚིག་རེད། གཅིག་དེ་བྱེད་འབྲེལ་ལས་ཚིག་རེད། ད་འགྲེལ་བཤད་དེ་འདྲའི་ཅིག་གིས་ད་ཧ་ལམ་དྲི་བ་འདྲ་བོ་ཞིག་ནས་ད་འདོད་པ་ཁེངས་བསྡད་ཡ་ཞོ་ཞིག་ཡིད་ཚིམ་བསྡད་ཡ་ཞོ་ཞིག་འོང་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་དེ་ལ་གཞི་བཟུང་ཕར་བསམ་བཏང་དུས་ཙམ་འཁྱོམ་ལ་སྐྱོམ་ཟེར་འདྲ་བོ། ཐོབ་ལ་སྟོབ། ས་ལྟ་ན་ལྟོ་བ་སྟོབ་དེ་སྐད་ཆ་དྲིས་འོང་དུས་ཙམ་པ་དེ་ད་དེ་ལ་འགྲེལ་བཤད་བྱེད་ཙམ་ཐོབ་པར་བྱེད་པ་ལ་སྟོབ་ཟེར་དགོས་རེད། ད་དེ་གི་རྣམ་གཞག་དེ་ང་ཚོ་ཡིན་གཅིག་མིན་གཅིག་ཤེས་དགོས་འདུག་ད་དེ་འདྲས་ད་ངས་དེ་ཟེར་བ་ད་གང་ལྟར་འདུམ་ལ་སྡུམ་ཟེར། འགུལ་ལ་སྒུལ་ཟེར། འགྲིག་ལ་སྒྲིག་ཟེར། འོ་ད་དེ་ཚོ་གྲས་དེ་རིགས་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་གྲས་དེ་བྱེད་མེད་ལས་ཚིག་དང་འབྲེལ་བ། ད་རྒྱན་ཚིག་དང་འབྲེལ་བ། ནན་ཚིག་དང་འབྲེལ་བ། བྱེད་མེད་ལས་ཚིག་དང་འབྲེལ་བ་ལ་སོགས་པ་འདུག་སེ་ནས་རིམ་པ་བྱས་ནས་ཡོང་བསྡད་ཀྱི་ཡོད་རེད། ད་ཁྱད་ཚིག་ཟེར། དཔེར་ན་ཉུང་ལ་སྨྱུང་ཟེར། ཉུང་ཉུང་མ་རེད། ཉ་ཞབས་ཀྱུ་ཉུ་ང་ཉུང་ཟེར་ལ་ཙམ་པ་སྤྱིར་བཏང་གི་ད་ཁོ་སྤྱིར་བཏང་གི་ཉུང་ཡི་དོན་དེ་རེད། ད་དེ་ལ་ཡང་འཇུག་ས་ཅིག་སླེབས་ཡོང་ཙམ་པ་དེ་ལས་ཀྱང་ཉུང་བ་ཟེར་ཡ་དེ་ཡོང་བསྡད་དགོས་རེད། དེ་ཚོ་གི་གྲས་དེ་ག་དུས་ཡོང་གི་ཡོད་ཟེར་ལབ་ན། རྗེས་འཇུག་ས་གི་ནུས་པ་བྱེད་ལས་ཁྱད་པར་བ་བཤད་པའི་སྐབས་ལ་ཡིན་གཅིག་མིན་གཅིག་འདིའི་སྒང་ལ་རྩལ་འདོན་འདྲ་བོ་བྱས་ནས་འགྲེལ་བཤད་རྒྱབ་ཐུབ་དགོས་ཡོད། དཔེར་ན་ང་ཚོ་བྱ་རིན་པོ་ཆེ་ལ་བྱ་རིན་པོ་ཆེ་ཟེར་ཆེ་ཟེར་ཙམ་པ་དེ་ཆེ་བ་ལས་ཀྱང་ཆེ་བ་ཟེར་ཡ་དེ་ཧ་ཅང་གི་གོ་དོན་དེ་ཅིག་སླེབས་ཡོང་གི་ཡོད། ད་འདི་ཚོ་གྲས་དེ་ཧ་ལས་མང་པོ་ཡོད་རེད། གཞུང་ཆེན་མོ་དེ་ཚོའི་ནང་ལ་ཡོད་རེད། ད་དེང་སང་གི་ཁ་སྐད་ནང་ལ་ད་ཁ་སྐད་ཟེར་ན་ད་ཚགས་ཤོག་ད་དེ་ཚོའི་ནང་ལ་ཞེ་དྲག་སླེབས་ཀྱི་ཡོད་མ་རེད། གཞུང་ཆེན་མོ་དེ་ཚོའི་ནང་ལ་དཔེ་ཧ་ལས་པའི་མང་པོ་ཡོད། ད་འདི་ཚོ་གྲས། ད་མང་ཆེ་བ་མཁྱེན་གྱི་རེད། དཔེར་ན་འདི་འདྲ་ཅིག་ཡོད་རེད། ལམ་རིམ་ཆེན་མོ་ནང་ལ་ཧ་ཅང་ཉུང་ན་བཀྲེས་པ་དང་ཟེར། མང་ན་ལུས་ཁུར་ཐོགས་པ་དང་ལྕི་བ་ཟེར། མང་ན་ཟེར་ན་མང་ང་ས་མང་བྲིས་ཡོད་རེད། ཧ་ཅང་ཉུང་ན་ཟེར་ཡ་དེ་ཉ་ཞབས་ཀྱུ་ཉུ་ང་ས་ཉུང་བྲིས་ཡོད་རེད། ད་འདི་འདྲ་བྲིས་ཚེ་ཉུང་ཉུང་བྱེད་མཁན་བཙན་བྱོལ་ནང་ལ་དང་པོ་དང་པོ་དེ་པད་མ་འབུམ་རེད། པད་མ་འབུམ་གྱིས་སྔོན་མ་དམངས་གཙོ་དང་མང་གཙོ་ཟེར་ཡ་གི་སྐད་ཆ་དེ་སླེབས་ཡོང་ཙམ་པ། པད་མ་འབུམ་གྱིས་འདིའི་སྒང་ལ་དཔྱད་རྩོམ་ཅིག་བྲིས་ཡོད། ད་ང་ད་ལྟ་ང་ཡག་པོ་དྲན་གྱི་མི་འདུག་ད་དེ་ཚོ་བྲིས་ཏེ་གཅིག་བྱས། ད་དེ་ནས་ཡང་ད་དེ་ཚོ་རེད་དེ་བྱ་ཚིག་དང་འབྲེལ་བའི་སྒང་ནས་ཉམས་ཞིབ་བྱས་པ་རིགས་ཤིག་བྱས། ད་དེ་ནས་ཡང་བསྐྱར་བྱ་ཚིག་དང་འབྲེལ་བ་གཅིག་ལབ་བསམ་སོང་། དེ་ག་རེ་ཟེར་ན། བྱ་ཚིག་དང་བྱ་ཚིག་ནང་ལ་མ་འདུག་ཟེར་ནས་དཔེ་ཆ་མར་ཀློག་འགྲོ་དུས་ཙམ་པ་ལ། དུས་གསུམ་ནམ་རྒྱུན་དུས་གསུམ་གྱི་རྣམ་གཞག་དང་ཏོག་ཙམ་ཅིག་དུས་གསུམ་རྣམ་གཞག་སྒང་ལ་འགྲེལ་བཤད་བརྒྱབ་པ་ཡིན་ན་ཏག་ཏག་མ་ཡོང་བསྡད་མཁན་བཟོ་འདྲ་ཅིག་བྱས། ཨ་ནི་བྱ་ཚིག་གི་ངོ་བོ་དེ་འདས་པ་ལ་བྲིས་བཞག་དཔེར་ན། གར་ཡང་གར་ཡང་མི་ཕྱིན་འདྲ་བོ་ཅིག་ལབ་ཡིན་ན། གར་ཡང་མི་ཕྱིན་ཟེར་བ་ཙམ་གྱིས་བྱ་བའི་ངོས་ཐད་ནས་བཤད་པ་ཡིན་ན། བྱ་བའི་ངོ་བོ་དང་འབྲེལ་བཤད་པ་ཡིན་ན་མ་འོངས་པ་རེད། བྱ་ཚིག་རང་ངོས་ནས་སྐད་ཆ་བཤད་པ་ཡིན་ན་འདས་པ་རེད། གར་ཡང་མི་ཕྱིན་ཟེར། འདི་ཚོ་གྲས་ཀྱི་རིགས་གཅིག་ཡོད་རེད། དེའི་ནང་ཉམས་ཞིབ་ཡིན་གཅིག་མིན་གཅིག་བྱེད་དགོས་རེད། གར་ཡང་མི་ཕྱིན་ཟེར་བ་ཙམ་པ་དེ་བརྡ་སྤྲོད་ཀྱི་འགྲོས་དང་མཐུན་གྱི་མ་རེད་ཟེར་བ་ནི་བོད་སྐད་མ་ཤེས་པའི་རྟགས་རེད། བརྡ་སྤྲོད་ཀྱི་འགྲོས་དང་མཐུན་གྱི་ཡོད་རེད་ལ། ཨ་ནི་ཁོ་བོད་སྐད་རང་རེད། ཨ་ནི་ད་རང་ཆགས་ཀྱི་ཡོད་རེད། ཨ་ནི་འདི་ཚོ་གྲས་དེ་ཞིབ་ཚགས་པོ་ཅིག་ལ་ཉམས་ཞིབ་བྱེད་དགོས་དེ་གལ་ཆེན་པོ་རེད། འདི་ཚོ་ནང་འདི་ཚོ་དཔེར་ན་ཆ་བཞག་པ་ན་ཨིན་ཇིའི་སྐད་ནང་ལ་ཁོང་ཚོ་ད་ག་རང་ཨིན་ཇིའི་བྱ་ཚིག་ད་ག་རང་རང་འཇགས་ཡོད་རེད། ད་འདི་ཚོ་གྲས་ལ་དེ་ཚོ་ངོ་ཆ་འཕྲོད་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་དཔེར་ན་ཕྱིན་ལྟ་བུ་ཅིག་ལ་ཆ་བཞག་པ་ན་ཕྱིན་བྱ་ཕྱིན་བྱེད་ཟེར་ཕར་ཕྱིན་སྦྱངས་པའི་སྐབས་ལ་ཡང་ཕྱིན་བྱ་ཕྱིན་བྱེད་ཟེར་ནས་ཅིག་བཤད་བསྡད་ཡོད་རེད། བརྡ་སྤྲོད་ཀྱི་འགྲོས་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ཕྱིན་བྱ་ཟེར་ཡོང་ཡ་ཡོད་མ་རེད། བྱ་ཟེར་ཡ་དེ་མ་འོངས་པ་གི་ཚིག་དང་མཉམ་དུ་འགྲོ་བར་མ་གཏོགས་ཅིག་གི་ཕ་གིར་འགྲོ་གི་ཡོད་མ་རེད། དེ་གཅིག་རེད། ད་ཡང་སྤྱིར་བཏང་བརྡ་སྤྲོད་ཀྱི་འགྲོས་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན་དམིགས་བསལ་གཅིག་ཡོད་རེད། དཔེར་ན་མྱོང་བྱ་ཟེར་ཡ་འདྲ་བོ་དང་ཚོར་བ། ཚོར་བ་སྐོར་ལ་སྐད་ཆ་བཤད་ཙམ་ན་མྱང་བྱ་ཟེར་ལབ་ཀྱི་ཡོད་མ་རེད། བོད་སྐད་རང་གི་སྐད་ཀྱི་གཞི་སྐད་ཐོག་ནས་སྐད་ཆ་བཤད་ཡོང་ཙམ་པ་དེ་མྱང་བྱ་ལབ་ཀྱི་ཡོད་མ། མྱོང་བྱ་ཟེར་ལབ་ཀྱི་ཡོད། ད་དེ་ཚོ་གྲས་དེ་རིགས་མང་པོ་ཅིག་ཡོད། ད་དེ་ཚོ་སྒང་ལ་ཉམས་ཞིབ་དེ་བྱེད་ཐུབ་ན་ཡག་པོ་འདུག་དེ་རིགས་གཅིག་ཡིན། དེ་ནས་ཨིན།